ད་ལྟ་ད་ཨ་མི་རི་ཀའི་གི་སྲིད་གཞུང་འགྱུར་བ་ཐེབས་འགྲོ་གི་ཡོད་རེད། ལོ་རྗེས་མའི་ཕྱི་ཟླ་དང་པོའི་ཚེས་20ནས་བྱས་ནས་འགྱུར་བ་ཐེབས་འགྲོ་གི་ཡོད་རེད། དེ་ཡིན་དུས་དུས་རྒྱུན་དུ་ནས་དེ་ལ་ག་རེ་ཆགས་ཀྱི་ཡོད་མེད་ཆ་ཚང་རྒྱ་གར་ལ་ལྟ་ཐུབ་ཀྱི་འདུག་ཨ་མི་རི་ཀ་ནང་ལ་ག་རེ་ཆགས་ཀྱི་ཡོད་མེད། ད་རིང་མིང་སུ་བཏོན་འདུག་ག་རེ་བྱས་འདུག་ཆ་ཚང་ཅིག་བལྟས་བསྡད་ཡོད། ཡིན་ནའི་ཌི་སི་ལ་ཚུར་སླེབས་བྱས་མི་དངོས་སུ་ཐུག་པ་ཡིན་ན། ཨ་ནི་དེ་ཡང་ཏོག་ཙམ་ཚོར་བ་མི་འདྲ་ཅིག་ཡོང་གི་འདུག་དེ་ཡིན་དུས་བདུན་ཕྲག་གཅིག་དེའི་ནང་ལོགས་ལ་ཡང་ཨ་ནི་འཛིན་སྐྱོང་གི་མི་སྣ་ཡང་མཇལ་བ་རེད། གྲོས་ཚོགས་གོང་འོག་གཉིས་ཀྱི་འབྲེལ་ཡོད་དང་འཐུས་མི་དེ་ག་དེ་མཇལ་བ་རེད། བློ་འདོན་ལྟེ་གནས་ཁང་ཁ་ཤས་ཅིག་མཇལ་བ་ཡིན། འོ་འདུག་བྱས་རྗེས་ཨ་ནི་ཅིག་གི་གནས་ཚུལ་མང་པོ་ཅིག་ད་ཁོ་རང་ཚོའི་བསམ་བློ་ནང་ག་རེ་འདུག་ང་ཚོས་ག་རེ་བསམ་གྱི་འདུག་དེ་ཚོ་ཕར་ཚུར་བརྗེ་ལེན་འདྲ་བོ་བྱས་བྱས། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ཅིག་རྟག་པ་དང་བརྟན་པོ་ཞེ་པོ་དེ་འདྲ་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད་ཤག་ཚང་མ་ལོ་གཅིག་གདིང་ནས་བསྡད་ཤག་ད་ག་རེ་འདྲ་ཆགས་ཡོང་བསམ་བྱས། ཨ་ནི་ངས་བསྙད་དགོས་འདུག་ད་སྤྱི་ཟླ་དང་པོའི་ཚེས་20ཉི་མ་དང་པོ་ད་ག་རང་ལ་ཡ་འཛིན་སྐྱོང་བཀོད་ཁྱབ་ཀྱི་བཀའ་ག་ཚོད་བཏང་གནང་གི་འདུག་དང་པོ་འདི་ལྟ་ཡ་རེད། འདི་ཅིག་བལྟས་པ་ཡིན་ན་དེ་ནས་སྲིད་གཞུང་གསར་པའི་གི་ཁ་ཕྱོགས་འདྲ་བོ་འདི་ག་ལ་གང་འཚམ་ཅིག་ཧ་གོ་ཡོང་གི་རེད། ད་ང་རང་སྒེར་ལ་ཆ་བཞག་གི་ཡིན་པ་ཡིན་ན་ཡ་མ། ད་ལྟའི་ད་སྲིད་འཛིན་འོས་འདེམས་བྱུང་བ་ཁོང་ཐེངས་མ་དང་པོ་ཕེབས་དུས་ཙམ་པ་ལ་ང་དེ་དོན་གཅོད་རེད། ར་དེ་དུས་ཙམ་པ་ང་ཚོ་ལ་ཡ་ཏོག་ཙམ་བློ་མ་བདེ་ཡ་ཡོང་ཡ་དེ་ལོ་རྟག་པར་རེ་བཞིན་ཨ་རིའི་གཞུང་གི་སྔོན་རྩིས་དེ་གྲོས་ཚོགས་ནས་མ་སླེབས་སྔོན་ལ་སྲིད་འཛིན་གྱི་སྔོན་རྩིས་དེ་ཕེབས་ཀྱི་ཡོད་རེད་བ། དེ་ཕེབས་དུས་ཙམ་པ་ང་ཚོ་སྲིད་འཛིན་གོང་མས་ཀྱི་དེའི་སྐབས་དེ་གནང་དུས་ཙམ་པ་ང་ཚོ་སྔོན་རྩིས་དེ་ཀླད་ཀོར་བཟོས་བཞག་ཡོད་རེད། སྲིད་འཛིན་གྱི་སྔོན་རྩིས་ནང་ལ་ཡང་གྲོས་ཚོགས་ལ་ཕར་རྒྱུག་དགོས་བྱུང་བ་རེད། ད་སེམས་ཁྲལ་འདྲ་བོ་དེ་བྱུང་བ་རེད། གྲོས་ཚོགས་འཐུས་མི་ཚོ་སེམས་ཁྲལ་བྱ་དགོས་མ་རེད་ཟེར་གྱི་འདུག་འདི་སྲིད་འཛིན་གྱི་ཆེན་པོའི་ནང་གི་རེད། ཐག་གཅོད་མཁན་དེ་ང་ཚོ་རེད། བྱས་ནས་ད་ཨ་མི་རི་ཀའི་གི་སྔོན་རྩིས་དེ་གྲོས་ཚོགས་ཀྱི་དབང་ཚད་ཡིན་པའི་སོང་ཙང་འདུག་བྱས་བྱས་ད་གྲོས་ཚོགས་གོང་འོག་གཉིས་ཀ་ལ་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ད་ཡང་ང་ཚོ་ངོ་ཤེས་པ་དེ་གའི་ཚང་མ་ལོ་དེ་བྱེད་དུས་ཁོ་ཚོ་ལ་ཡ་ཞུས། ཨ་ནི་ང་ཚོའི་དེ་བ་ཅིག་ལས་བྱེད་དང་དེ་ཚོ་འབྲེལ་བ་ཡོད་པ་དེ་བ་ཚང་མ་ཕར་ཚུར་བྱས་བྱས་ཨ་ནི་སྔོན་མ་ཡོད་པ་ནང་བཞིན་བྱས་ནས་རང་སོར་གནས་ཐུབ་པ་དེ་འདྲས་བྱུང་ཡོད་རེད། ཡིན་ནའི་སྐབས་དེ་དུས་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ལོ་བཞི་པ་ལ་མ་གཏོགས་བསྐོ་ཐུབ་ཡོད་མ་རེད། ད་རིང་འདིར་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་དམིགས་བསལ་འབྲེལ་མཐུད་པ་དེ་གོ་གནས་དེ་དྲུང་གཞོན་ག་ཚོད་རེད། ང་ཚོའི་རྡ་རམ་ས་ལ་ལ་དྲུང་གཞོན་ལས་རོགས་ཟེར་གི་རེད། ཨན་ཌར་སེ་ཀེ་ཊ་རི་ཟེར་ཡ་དེ། དེ་ལ་ནི་དཔེ་མི་སྲིད་དབང་ཆེན་པོ་རེད་བ། གནས་རིམ་གསུམ་པ་དེ་རེད་ད། དེ་ཡིན་དུས་ཨན་ཌར་སེ་ཀེ་ཊ་རི་གི་གོ་གནས་སྒང་ལ་དགོས་ཡ། ཨེ་སི་སི་ཊེན་ཊི་སེ་ཀེ་ཊ་རི་ལ་མར་ཕབ་པ་ཡིན་ན་ཡང་ང་ཚོ་འགྲིག་གི་མེད་པ། དེ་ཚོའི་ཐོག་ནས་ད་ཁ་སང་གྲོས་ཚོགས་འཐུས་མི་ཚོ་ཐུག་ས་དེ་ཚོ་ལ་ཏོག་ཙམ་ཞུས་པ་ཡིན། ད་ཡིན་ནའི་གཙོ་བོ་སྲིད་འཛིན་གསར་པ་དང་ཨ་ནི་ཕྱི་སྲིད་བློན་ཆེན་ཞུས་ནའི་འགྲིག་གི་འདུག་ད་ཕྱི་སྲིད་ཀྱི་དྲུང་ཆེ་གསར་པ་ད་ལྟ་འོས་མི་བཏོན་བཞག་པ་མར་ཀོ་རུ་བི་ཡོ་རེད། ད་ལྟ་ཁོ་རང་སུ་གཅིག་མཇལ་འཕྲད་གནང་གི་མི་འདུག་ཁོ་ཚོ་ཕལ་ཆེར་མིང་འདོན་བྱས་བཞག་པ་མང་ཆེ་བ་ཅིག་ད་ལྟ་ལས་ཁུངས་ལ་ཞེ་དྲག་ཕེབས་ཀྱི་མི་འདུག་མར་ཀོ་རུ་བི་ཡོ་ཡིན་པ་ཡིན་ན་ད་ང་ཚོ་བོད་དོན་སྒང་ལ་ཡང་ད་ལྟ་བར་དུ་ཁྲིམས་ག་ཚོད་གཏན་འབེབས་བྱས་ཡོད་ནའི་ཁོ་རང་འབྲེལ་བ་མེད་པ་ཡོད་མ་རེད། ཁོ་རང་ཀུའུ་པ་གི་རྒྱབ་ལྗོངས་བྱས་བྱས་ཁོ་རང་གི་མི་ཚེ་གི་ལོ་རྒྱུས་ཀྱི་དེབ་ཅིག་བྲིས་ཡོད་རེད། དེ་ངས་ཀློག་པ་ཡིན། ཀུའུ་པ་གི་རྒྱབ་ལྗོངས་བྱས་བྱས་ཨ་ནི་ཅིག་དམར་ཤོག་ལ་སྡང་པོ་ཞེ་དྲག་ཡོད་རེད། ལྷག་པར་དུ་རྒྱ་ནག་ལ་སྡང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ད་ཁོ་རང་ལས་བྱེད་རེད། ད་ལས་བྱེད་ཆགས་འགྲོ་གི་རེད་བ། ལས་བྱེད་ཆགས་འགྲོ་གི་རེད་བ། དེ་དུས་ཡང་རང་དབང་ག་ཚོད་ཡོད་དང་མེད་ཟེར་ཡ་གནད་དོན་དེ་འདྲའི་དོགས་གཞི་བྱེད་མཁན་དེ་འདྲ་དང་དེ་འདྲའི་གླེང་མཁན་དེ་འདྲ་ཡོང་གི་འདུག་ད་མང་པོ་ཅིག་མ་འོངས་པ་བོད་པའི་གནད་དོན་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་དང་འབྲེལ་ནས་ཨ་རི་དང་རྒྱ་གར་གྱི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་གི་རེད། དེ་ཚོ་མང་པོ་ཅིག་ལ་རག་ལས་ཀྱི་རེད། འདི་སྒང་ནས་ཡང་ད་ལྟ་དེ་ཨ་རིའི་སྲིད་འཛིན་གསར་པ་ཡར་ཕེབས་ཡག་གི་དུས་ཚོད་ཅིག་ལ་ཨ་ནི་བོད་ཀྱི་དམངས་གཙོའི་ལུང་པ་མང་པོ་ཅིག་ནང་དཀའ་ངལ་འཕྲད་བསྡད་ཅིག་ཧྥ་རན་སི་གི་པ་རའིམ་མི་ནི་སི་ཊར་མར་ཟགས་པ་རེད། ད་འདི་ཡང་བསྐྱར་ཅིག་བསྐོས་ཐུབ་ཀྱི་ཡོད་མེད་ཟེར་ཡ་འདིའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། གང་ཟེར་ན་ཧྥ་རན་སི་དེ་ཡོ་རོབ་ནང་ལོགས་ལ་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཤུགས་ཆེ་ཤོས་གཉིས་པ་འདྲ་བོ་ཅིག་ཉི་ཧོང་ལ་འོས་བསྡུ་ཚར་བའི་རྗེས་ལ་ཡང་གཞུང་བཙུགས་མ་ཐུབ་པའི་དཀའ་ངལ་ཅིག་འཕྲད། དེ་བ་ལ་བང་ལ་དེཤ་ཟགས། དེ་སྲིད་འཛིན་ཟུར་པ་མར་བྲོས་དགོས་བྱུང་། ཡང་ཀོ་རི་ཡའི་ནང་ལོགས་ལ་ཡང་སྲིད་འཛིན་ཏོག་ཙམ་ག་རེ་བྱས་པ་ཡིན་ན་ཏོག་ཙམ་མ་ཐང་པ་ཆགས་པ་ཡིན་ན་དེའི་བར་དེ་ཡང་ཅིག་དྲག་པོའི་དམག་གི་འདམ་ཡག་གི་ཅིག་བྱས་མ་ཤི་ལོག་ཅིག་ཆུ་ཚོད་6མ་གཏོགས་ཅིག་འགོར་མ་ཐུབ་ཅིག་ད་ཁ་སང་ཁ་ཉིན་ཁོ་རང་གིས་ཕྱིར་འབུད་བྱས་པ་འདྲ། འོ་འདུག་བྱས་རྗེས་ད་མང་གཙོའི་ལུང་པ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དང་ད་ཨ་རི་དང་ ཨ་ནི་ཡོ་རོབ་ཀྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་། ཨ་རི་དང་ཡུཀ་རེན་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད་ཟེར་ཡ་དང་། ཨ་རི་དང་ཨི་ཟི་རལ་གྱི་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་རེད། འདི་ཚོའི་གི་ད་ཤུགས་རྐྱེན་ག་འདྲས་ཅིག་ཐེབས་ཀྱི་རེད་ཟེར་ཡ། དེ་ཚོ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་ང་ཚོ་ཉིན་རེ་ཉིན་རེ་གནས་ཚུལ་ལྟ་བསྡད་ཀྱི་ཡོད། སུས་ག་རེ་བྱེད་ཀྱི་འདུག་ར། འཛམ་བུ་གླིང་ནང་ལོགས་ལ་G7, G20, SCO, BRICS ཅིག་སྡིངས་ཆ་ཆེ་ཡ་ཆེ་ཡ་ཚོ་ནང་ལོགས་ག་པར་ཚོགས་ཀྱི་འདུག་ག་དུས་ཚོགས་ཀྱི་འདུག་སུ་ཡོང་གི་འདུག་སུས་ག་རེ་བཤད་ཀྱི་འདུག་འཆར་གཞི་གསར་པ་ག་རེ་ཐོན་གྱི་འདུག་ཆ་ཚང་ཅིག་བལྟས་བསྡད་ཀྱི་ཡོད། དེ་ཚོ་ཆ་ག་དེ་ཚོའི་བལྟས་ནས་ཨ་ནི་ང་ཚོ་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ས་རེད་བོད་པའི་གནད་དོན་སྒང་ལ། ད་གང་ལྟར་ད་ལྟའི་དུས་ཚོད་འདིར་འཛམ་བུ་གླིང་གི་ཆབ་སྲིད་འདི་དཔེ་རྦ་རླབས་ཞེ་པོ་ཅིག་ཆེན་པོ་སྒང་ལ་ད་འགྲོ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། ད་ང་ཚོ་བོད་པ་འདི་གས་འདི་སྐད་རྒྱབ་མཁས་ལོས་རེད་ད། དེ་ལ་ཡ། ར་སྐད་རྒྱབ་བྱས་ད་ང་ཚོ་སྐད་རྒྱབ་མ་ཤེས་ན་དེམ་འགྲོ་གི་རེད། སྐད་རྒྱབ་ཤེས་ན་ནི་གསོན་པོ་གནས་ཐུབ་ཀྱི་རེད། ད་ད་ལྟ་བར་དུ་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་65་ཕྱིན་པ་རེད་དེ། བོད་པའི་གནད་དོན་འདི་གསོན་པོ་གནས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ད་སྐུ་མདུན་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་སྔས་མ་ནང་བཞིན་ཆིབས་བསྒྱུར་གནང་ཐུབ་ཀྱི་མེད་དུས། སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་ཀྱི་འོག་ནས་ཨ་ནི་ང་ཚོ་འདི་བ་ཕར་ཚུར་ཅིག་ད་རྒྱུག་བྱས་ཨ་ནི་འབད་བརྩོན་བྱེད་དགོས་ཡ་འདྲ་བོ་འདི་འདུག་བཞིན་བྱེད་དགོས་ཀྱི་ཡོད་རེད། ད་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། སླེབས་ས་ཅིག་ལ་ཡ་སླེབས་ཐུབ་ཡག་གི་རེ་བ་འདྲ་བོ་འདི་ཞུ་དགོས་ཀྱི་ཡོད་རེད།